ཉམས་པ་སླར་གསོའི་ཚོགས་པ་ནང་ཁྱུག་ཅིག་ཡིན། ད་ད་རེས་དེ་ལ་ཡང་ཚོགས་གཙོ་བོད་ཀྱི་བཀའ་མོལ་མང་པོ་གསུངས་གནང་ཤག་མ་ཟད་ཨ་ནི་ད་དུས་དང་རྣམ་པ་ཀུན་ཏུ་ལ་ཡ། ཨ་ནི་འདི་གར་སོང་རེད། ཆ་ཤས་ལེན་ཉིན་ད་ངོ་དེབ་ནང་དེ་འདྲའི་ནང་ལ་ཡ་མང་པོ་ལྟ་བསྡད་ཀྱི་ཡོད་རེད་ངས། དེ་ཡིན་དུས་ད་ལྟ་དེ། ཚེ་བརྟན་དོན་གྲུབ། ཁོ་རང་གི་ངོ་དེབ་ཐད་གཏོང་ནང་ལ་དེ་རིང་བཀའ་མོལ་མང་པོ་ཞིག་གསུངས་གནང་ཤག་དེ་ཚོ་བལྟས་པ་ཡིན། ཨ་ནི་དམིགས་བསལ་ཚོགས་འདུའི་ངོ་དེབ་ཐོག་ལ་འདུག་སེ་ཡག་པོ་དེ་འདྲའི་ཆགས་གནང་ཤག་ཆགས་རེད། ག་རེ་ཟེར་སོང་ད། ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ། དམངས་གཙོ་རྩིས་མེད་རྡོག་རོལ་བཏང་མཁན་གྱི་གང་ཟག་སྤེན་པ་ཚེ་རིང་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་མི་གསུམ་གྱིས་ད་དབང་ཆ་སྒེར་བཟུང་བྱས་རྗེས་ད་ལོ་གཅིག་ཧྲིལ་པོ་འཁོར་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེ། ཨ་ནི། བོད་རིགས་སྤུན་ཟླ་ཚོས་རྩ་བ་ཉིད་ནས་བརྗེད་ཉན་གི་མ་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་ལོ་རྒྱུས་ཀྱི་ཟིན་ཐོ་ནག་པོ་ཆགས་པ་རེད་བ། སྤེན་པ་ཚེ་རིང་གིས་དབང་ཆ་སྒེར་བཟུང་བྱས། ཨ་ནི་དམ་འབུལ་ཞུ་སའི་གི་ཡུལ་མ་ཡིན་པ་ཅིག་ལ་ཡ་ཨ་ནི་ཕྱིར་འབུད་བཏང་བཞིན་པའི་གང་ཟག་ཅིག་ལ་ཡ་དེ་ལ་ཡང་དམ་འབུལ་ཞུས་བྱས་ནས། སོ་སོ་ཨ་ནི་རྐུབ་བཀྱག་ག་སླེབས་ཡག་གི་དངངས་སྐྲག་བྱས་བྱས་ནས་འོ་དེ་འདྲའི་བྱས་བྱས་ནས་ཨ་ནི་རྦད་དེ་ཁོ་རང་དམངས་གཙོ་རྩིས་མེད་རྡོག་རོལ་བཏང་བའི་གི་ཨ་ནི་རྒྱུ་མཚན་དེ་ལ་བརྟེན་བྱས་ད་ལྟ་བར་དུ་ལ་ད་རྦད་དེ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་མཐུན་སྒྲིལ་ཁྱོན་ནས་མེད་པ། ཨ་ནི་ཕན་ཚུན་ཁྱོད་ཁ་དང་ངའི་སྣ་ཟེར་བཤད་དགོས་ཀྱི་གནས་སྟངས་དེ་འདྲ་བཟོས་བཞག་རེད་བ། དེ་བཟོ་ཡག་གི་ཨ་ནི་ཅིག་དུག་རྩ་དེ་སྐྱེལ་མ་ཚུགས་ན་སྤེན་པ་ཚེ་རིང་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་མི་ངན་གསུམ་པོ་དེ་ཚོ་ཆགས་བསྡད་ཡོད་རེད་བ། ད་དེའི་རྒྱབ་ལ་ཡོད་ཟེར་མཁན་གྱི་ཡང་གང་ཟག་དེ་ཚོ་གྲས་དེ་ད་ནམ་ཞག་རྒྱུན་དུ་ང་རང་མཐོང་བསྡད་དེ་ཚོ་གྲས་དར་ནག་དེ་ཚོ་དར་ཆ་ནག་པོ་འཁྱེར་བྱས་བཙན་བྱོལ་གཞུང་ལ་2016དེ་བ་ནས་ཨ་ནི་ངོ་ལོག་སྐད་འབོད་ཀྱི་སྤུག་དེ་ཉིན་འོ་དེ་ཚོ་དེ་ཆགས་པ་རེད་བ། འོ་འདུག་སེ་རེད་ཞུ་ཡ་ཅིག་ཡིན། དེ་ཡིན་དུས་དེ་ཚོ་གྲས་དེ་ལ་ཡང་མཐའ་གཅིག་ཏུ་ཨ་ནི་དར་ནག་ཚོ་ལ་ཡང་ངོ་རྒོལ་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ལྟ་དེ་ག་རེ་ཟེར་དགོས་རེད། ཚོགས་གཙོ་ཨ་ནུ་ཐང་གིས་བཀའ་མོལ་གསུངས་འདུག་བ། ང་རང་ཚོ་འདིའི་ཚོགས་པའི་ནང་ལོགས་ལ་ཡ་ཨ་ནི་ཚང་མ་ལོག་གིས་ཨ་ནི་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དང་མང་པོ་བཀའ་མོལ་གསུངས་གནང་བྱས་ཐུགས་རྗེ་ཆེ་ཞུ་གི་ཡོད་རེད། ང་རང་ཚོ་ལ་ཡ་འདི་ག་རེ་ཡོད་ཟེར་ལབ་ཡིན་ན། ཨ་ནི་དྲང་པོ་གཅིག་དང་བདེན་པ་གཅིག་གི་ལམ་ལ་ཡ་ད་འགྲོ་གི་ཡོད་པ་ཡིན་ཙང་། ད་དེ་ཨ་ནི་དྲང་པོ་ཞིག་བདེན་པ་གི་ཐོག་ལ་ཡ་སྐད་ཆ་བཤད་ཡོང་དུས། དར་ནག་ཚོས་ཀྱི་གཡོ་སྒྱུ་དེ་ལམ་འགྲོ་གི་མེད་པ་ཡིན་ཙང་། ཨ་ནི་དར་ནག་ཚོས་ཡ་ཉམས་པ་སླར་གསོ་ལ་དགྲ་མཐོང་མཐོང་བྱས་བྱས་ཉམས་པ་སླར་གསོ་ཉམས་པ་སླར་གསོ་ཟེར་ཟེར་བྱས་བྱས། དར་ནག་ཚོས་རིགས་ཀྱི་ད་ནམ་ཞག་རྒྱུན་དུ་སྐད་རྒྱག་བསྡད་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་དེ་འདྲ་ཆགས་ཀྱི་འདུག་བ། འོ་འདུག་སེ་རེད། དེ་ཡིན་དུས་ད་ཉམས་པ་སླར་གསོའི་གི་ཚོགས་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་སོང་ན། འདི་ཨ་ནི་ཆོལ་ཁ་དང་ཆོས་ལུགས་རིས་སུ་མ་ཆད་པ་འདི་ནང་ལ་བོད་རིགས་སྤུན་ཟླ་ཆ་ཚང་ཨ་ནི་འདུག་སེ་ཡོད་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་སོ་སོ་རང་ཉིད་ལྟ་བུ་ཆ་བཞག་ན་དབུས་གཙང་སྤྲོས་ནས་མ་བཏང་བའི་མི་ཅིག་ཡིན། འདི་ཨ་ནི་ཅིག་ཉམས་པ་སླར་གསོའི་ཚོགས་པ་དེ་དབུས་གཙང་ཚོགས་པ་རེད་བསམ་གྱི་མེད། འདི་ཨ་ནི་ཉམས་པ་སླར་གསོའི་ཚོགས་པ་ཟེར་དེ་ཆོལ་ཁ་གསུམ་རིས་སུ་མ་ཆད་པའི་གི་བོད་རིགས་སྤུན་ཟླ་དྲང་བདེན་གྱི་ཕྱོགས་ལ་ཡ་ཨ་ནི་ལངས་མཁན་གྱི་ཚོགས་པ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ད་དར་ནག་ཚོས་ནམ་རྒྱུན་དགྲ་མཐོང་མཐོང་བྱས་བྱས་བྱས་བསྡད་ཡོད་པ་ཡིན་ཙང་གནས་སྟངས་དེའི་འོག་ནས་ཨ་ནི་སོ་སོའི་ཆོལ་ཁའི་དེ་སྐད་མ་སོང་ན་འདི་ཆོལ་ཁ་རིས་སུ་མ་ཆད་པའི་ཚོགས་པ་ཡག་པོ་ཅིག་ཡིན་པ་ཡིན་ཙང་དྲང་བདེན་གྱི་ཐོག་ལ་འགྲོ་མཁན་གྱི་ཚོགས་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་འོ་འདི་ཟེར་བྱས་སོ་སོའི་ཆོལ་ཁ་ཟེར་དེ་འདི་འདྲའི་གི་ཐོག་ནས་ཡོང་བ་ཡིན་ཟེར་བྱས། སོ་སོ་དེ་འགྲེལ་བཤད་རྒྱག་དགོས་དེ་འདི་འདྲ་ཅིག་རེད་ཤག་ད་ཁ་ཤས་འདི་འདྲ་བསམ་གྱི་ཡོད་རེད་བ། དར་ནག་ཚོས་དེ་གི་རྦད་དེ་ཁོ་རང་ཨ་ནི་ཅིག་ཆོས་ལུགས་དང་ཨ་ནི་ཆོལ་ཁ་བྱེ་བྲག་པ་ཅིག་ལ་སྡང་ཟུང་བྱས་བྱས་ནས་རྦད་དེ་ཁོ་རང་ཨ་ནི་འདི་ཨ་ནི་ཆོལ་ཁ་གཅིག་གི་སྒང་ལ་རྦད་དེ་ནག་པོ་བཟོ་རྒྱུ་ཡོད་རེད། ད་འདི་འདྲ་ཅིག་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོ་རང་ཉིད་ལྟ་བུ་ཆ་བཞག་པ་ཡིན་ན། ཨ་ནི་མདོ་སྟོད་ཀྱི་མི་མིན་ད། ཁམས་པ་མིན། དབུས་གཙང་སྤྲོས་ནས་མ་བཏང་བ་མི་ཅིག་ཡིན། སོ་སོ་ཨ་མདོ་བ་མིན། སོ་སོ་ཨ་ནི་སྐྱེས་ས་འཚར་ས་དེ་ལྷ་སར་སྐྱེས་འཚར་སྐྱོ་པོ་ཅིག་ཡིན། གནས་སྟངས་དེ་འདྲ་ཅིག་གི་འོག་ནས་ཡ། གསལ་པོ་བྱས་ནས་མ་ཤོད་པ་ཡིན་ན་ཁ་ཤས་ཀྱིས་ཨོ་ཁོ་ཁམས་པ་ཡིན་ས་རེད། ཁོ་ཨོ་ཨ་མདོ་ཡིན་ས་རེད་ཟེར་ར་བ་ཁ་ཤས་ཀྱིས་དེ་འདྲ་སྐྱག་རྫུན་བཤད་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་འདི་ཨ་ནི་ཨོ་དེ་གསལ་པོ་ཅིག་བཟོས་ན་བསམ་པ་འདྲ་བོ་ཅིག་བྱུང་སོང་། ད་སྤྱིར་བཏང་ནས་ད་ད་ལྟ་འདི། དར་ནག་སྤེན་ཚེ་ཆོལ་ཁ། ཆོལ་ཁ་གི་ཨ་ནི་ད་2021གི་སྤྱི་ཟླ་5པའི་གི་ཚེས་པ་24ཉིན་ག་ལ་ཡ་ད་དར་ནག་དེ་ཚོ་རེད། ད་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་དམངས་གཙོ་དེ་ཨ་ནི་རྩིས་མེད་རྡོག་རོལ་ལ་བཏང་བྱས་ནས་ཡ་ད་བཙན་བཟུང་བྱས་པའི་གི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ལ་ཉི་མ་གཉིས་རྗེས་ལ་ཡ་ཨ་ནི་དར་ནག་སྤེན་ཚེ་གིས་ཨ་ནི་ཕྱིར་འབུད་བཏང་བཞིན་པའི་དྭགས་པོ་བསོད་ནམས་ནོར་བུའི་གི་མདུན་ལ་ཡ། ཨ་ནི་དམ་འབུལ་རྫུན་མ་ཞུས་བྱས་ནས་ད་བཙན་བྱོལ་གཞུང་ཟེར་གི་ཨ་ནི་མིང་དེ་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་མི་མང་གིས་ཨ་ནི་ཅིག་ཡིད་ཆེས་བྱེད་ས་འདྲ་བོ་ཅིག་དང་རེ་བ་རྒྱབ་ས་ཡོད་པ་འདྲ་བོ་ཅིག་དང་དེ་འདྲས་ཅིག་ཐོག་ལ་ཡ་ད་མི་མང་གིས་གདེང་འཇོག་ཐུབ་ཀྱི་མེད་པ་ཅིག་གསལ་པོ་ཞེ་པོ་ཅིག་རེད་བ། འོ་དེ་འདྲས་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་སོང་ན། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དེ་རྩ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དེའི་ཐོག་ལ་མི་ད་ཉམས་པ་སླར་གསོ་ཚོགས་པ་ལ་ཚོགས་པ་ནང་གི་དངོས་གནས་བོད་མི་དྲང་བདེན་ལ་དགའ་བ། ལྷག་བསམ་ཡོད་པ། དེ་དག་གི་དུས་དང་རྣམ་པ་ཀུན་ཏུ་ལ་ཡ་སོ་སོའི་གི་གཞུང་ཟེར་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས། དེ་གཞུང་དེ་ཨ་ནི་འདི་འདྲས་ཀྱི་དབང་ཆ་སྒེར་བཟུང་བྱེད་མཁན་གྱི་གང་ཟག་ཅིག་གིས་འདི་འདྲས་ཅིག་གི་དམངས་གཙོ་རྩིས་མེད་རྡོག་རོལ་བཏང་པ་ཡིན་ན་འགྲིག་གི་མི་འདུག་ཅེས་བྱས་ནས། ད་དེའི་ཐོག་ལ་ཡ་ད་མི་མང་གིས་ཨ་ནི་ཅིག་ལྷག་བསམ་གཡོ་བ་མེད་པའི་ཐོག་ནས་ད་ལྟ་བར་དུ་ལ་ཡ་དཀའ་ལས་བརྒྱབ་བྱས་ནས། འོ་དུས་དང་རྣམ་པ་ཀུན་ཏུ་ལ་ཡ་ད་དམངས་གཙོ་ཟེར་རྩ་ཆེན་པོ་ཞེ་པོ་བརྩིས་བྱས་ནས་དེ་འདྲའི་ཐོག་ལ་ཡ་ཨ་ནི་ཆ་ཤས་ལེན་གྱི་ཡོད་པ། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ནས་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ཁོ་རང་འདྲ་བོ་ཆ་བཞག་པ་ན་མི་གཤིས་ཀུན་སྤྱོད་ཡག་པོ་མེད་པའི་སྒང་ལ་ཡ། ཨ་ནི་ཁོ་ལ་ཡ་རིག་གནས་ཨ་ནི་མེད་པ། འཛམ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཕྱིན་བྱས་ནས་ཨ་ནི་ཅིག་མི་གཞན་གྱི་ཅིག་རིག་གནས་ཡོད་པ་དེ་ཚོས་ཁོ་ལ་ཡ་ཆེ་མཐོང་བཞག་ཡ་གི་མི་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་པ། དེ་འདྲས་རེད། ད་འདི་ནོར་འཁྲུལ་ཞེ་པོ་ཤོར་བསྡད་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྒྲིག་འཛུགས་ནང་ལོགས་ལ། རྒྱུ་མཚན་ག་རེ་ཟེར་སོང་། ད་སྤེན་པ་ཚེ་རིང་ཡར་སྐྱེལ་ཡོང་མཁན་དེ་མང་ཆེ་འོས་ཤོག་ནང་ལོགས་ལ་ཨ་ནི་བླུགས་ཡོང་མཁན་ནང་ལོགས་ལ་ཡ། དབུས་གཙང་ནང་ལོགས་ལ་ཡ་མི་ཀླད་སྟོང་བ་ཁག་ཅིག་གིས་ཧུར་བརྩོན་ཞེ་པོ་ཞིག་རྒྱུགས་བྱས་ནས། ཉི་མའི་མི་དང་མཚན་མོའི་འདྲེ་ཟེར་ནས་ཁྱི་ནང་བཞིན་བྱས་བྱས་ནས་རྒྱུགས་ནས་འདྲ་མིན་སྣ་ཚོགས་གང་ད་གནས་སྟངས་དེ་འདྲའི་ཐོག་ལ་ཡ། ཨ་ནི་ད་སྤེན་པ་ནག་རིལ་དེ་འདུག་སྐྱེལ་ཡོང་པ་རེད་པ། སྐྱེལ་སྟངས་དེ་དེ་འདྲས་ཆགས་པ་རེད། དེ་ཡིན་དུས་དེ། དངོས་གནས་བློ་ཕམ་རེད་ཟེར་ངས་ནམ་ཞག་རྒྱུན་དུ་ཞུ་གི་ཡོད། སོ་སོ་དབུས་གཙང་ཡིན་པའི་ཆ་ནས་དབུས་གཙང་ནང་ལོགས་ཀྱི་ད་མི་ཀླད་སྟོང་བ་ཁག་ཅིག་གིས་སྤེན་པ་ཚེ་རིང་དངོས་གནས་དྲང་གནས་སྐྱག་པ་འདྲ་བོ་ཅིག་ལ་ཡ་བདག་པོ་བརྒྱབ་བྱས་དེ་དྲི་མ་སྣོམ་རྒྱུ་ཡོད་འདྲ་བལྟས་པ་རེད་པ། ད་སྤེན་པ་ཚེ་རིང་མི་འདི་འདྲས་ཀྱི་མི་ཐ་ཤལ་བ་འདི་འདྲས་ཅིག་ལ་ཡ་བདག་པོ་བརྒྱབ་བྱས། ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་གི་ཡི་གེ་ཨ་ནི་བོད་མི་གི་མངོན་འདོད་སྒྲུབ་མཁན་གྱི་ད་མགྲིན་ཚབ་ཡིན་ཟེར་ཡ་འདྲ་བོ་ཅིག་འདི་འདྲས་ཀྱི་སྐད་ཆ་བཤད་པ་ཡིན་ན་ཏག་ཏག་ཁོར་བསྡད་ཀྱི་མི་འདུག་ག། མི་རབས་སད་བཟའ་ཚང་བར་འཛུལ་མཁན། ད་ནང་བཞིན་གྱི་མི་འཁྲུག་པ་ཚ་བོ། ངོ་ཚ་ཡ་ཁྱོན་ནས་མེད་པ། ཨ་ནི་ཁ་དང་སྣ་བར་སྐྱག་རྫུན་བཤད་དེ་ཉིད་བསྟན་དགྲ་རྒྱ་དམར་གྱི་མངོན་འདོད་སྒྲུབ་མཁན་གྱི་མི་ངན་གཅིག་ལ་ད་ང་ཚོས་ཨ་ནི་རེ་བ་དེ་ཡིད་ཆེས་བྱས་ཀྱི་ག་འདྲས་ཡོང་གི་རེད། ཡོང་གི་ཁོ་ར་མ་རེད་པ། འོ་འདུག་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་ཟེར་ཡ་དེ། དེ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ངས་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་ཚར་ཟེར་བ་ནང་བཞིན་ཞུ་དགོས་ཡ་གཙོ་བོ་འདྲ་བོ་དེ་ག་རེ་ཟེར་སོང་ན། ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་ད་དམངས་གཙོ་ཟེར་ཡ་དེ་ད་རྩིས་མེད་རྡོག་རོལ་བཏང་མཁན་གྱི་གང་ཟག་ཚོས་ད་དབང་ཆ་སྒེར་བཟུང་བྱས་ནས་ད་ལོ་གཅིག་ཏུ་ཟིན་འགྲོ་གི་ཡོད་རེད། དེ་ཡིན་དུས་མི་མང་ཚོས་ད་བསམ་བློ་ཡག་པོ་ཞིག་བཏང་བྱས། སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་འདི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དབང་ཆ་སྒེར་བཟུང་བྱས་ཏེ་འགྲིག་གི་མི་འདུག་ཟེར་བྱས་ནས་ཚང་མ་ལོག་གིས་ཨ་ནི་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་མི་ངན་དེ་ཕྱིར་འབུད་བཏང་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་གིས་བསྟན་དགྲ་རྒྱ་དམར་གྱི་མངོན་འདོད་སྒྲུབ། བསྟན་དགྲ་རྒྱ་དམར་གྱི་གང་ལྟར་མགྲིན་ཚབ་འདྲ་བོ་ཅིག་བྱས་བྱས་ནས་སྐད་ཆ་ག་འདྲས་བཤད་ཡོང་གི་འདུག། རྒྱ་མིས་བཤད་རྒྱུ་གི་སྐད་ཆ་ཆ་ཚང་དེ་སྤེན་པ་ཚེ་རིང་བཤད་ཡོང་གི་འདུག་བ། དེ་འདྲས་བཤད་ཡོང་དུས་དེ་ཏག་ཏག་བསྡད་ཀྱི་ཁོ་ར་ཡོད་མ་རེད་པ། ད་ལྟ་བར་དུ་ང་རང་ཚོ་བོད་ནང་ལོགས་ཡིན་པ་ནི་རེད། ད་ག་ནང་བཞིན་རྒྱ་གར་ནང་ལ་ཡིན་པ་ནི་རེད། རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་གིས་ཨ་ནི་རང་ལུས་མེ་ལ་བསྲེགས་བྱས་གནས་སྟངས་ག་འདྲས་ཅིག་གི་ཛ་དྲག་གཉན་འཕྲང་ག་འདྲས་ཆགས་བསྡད་ཡོད་རེད། དེ་ཚོའི་གི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཤི་བོའི་ཁ་ཆེམས་ཟེར་ནས་མི་འདུག། རྣམ་ཤེས་ཟེར་ནས་མི་འདུག། དེ་ཚོ་སྤྲད་དེ་ཨ་ནི་དེ་ཚོ་ཏག་ཏག་འདྲ་བོ་ཞིག་བསྡད་ས་རེད་པས། མི་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་དེ་དང་པོ་ཡར་རྡ་རམ་ས་ལ་སླེབས་བྱས་འདྲེ་ལག་བརྐྱངས་པ་ནས་བྱས་བྱས་ཨ་ནི་སྤེན་པ་ཚེ་རིང་གིས་ཨ་ནི་སྐད་ཆ་ག་འདྲས་བཤད་སོང་། རྒྱ་མི་ལ་དགོས་ཡག་གི་སྐད་ཆ་བཤད་བྱས། རྒྱལ་བའི་ཡང་སྲིད་དེའི་སྐོར་ལ་ཡང་རྒྱ་མི་གུང་ཁྲན་ལ་ཇུས་གཏོགས་ཡོད་པ་འདི་འདྲས་བཤད་དེ་རེད་བ། བསམ་བློ་བཏང་པ་ན། འོ་དེ་འདྲས་བཤད་བྱས་བསྟན་དགྲ་རྒྱ་དམར་ཟེར་མཁན་འདི་ནང་པ་སངས་རྒྱས་པའི་ཆོས་དུག་བཙལ་མཁན་གྱི་གཞུང་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་དུག་བཙལ་མཁན་གྱི་གཞུང་དེ་ལ་ཡང་རྒྱལ་བའི་ཡང་སྲིད་སྐོར་ལ་ཡང་གྲོས་བསྡུར་བྱེད་དགོས་ཀྱི་ཡོད་རེད་ཟེར་བྱས་ནས་སྤེན་པ་ཚེ་རིང་ནག་རིལ་གྱིས་འདི་འདྲས་བཤད་པ་རེད་བ། མི་ངན་འདི། ད་འདི་ག་བ་ལས་སུ་བསམ་བཏང་ད། དེ་ཚོ་སྐད་ཆ་ཚོ་རྩ་བ་ཉིད་ནས་ཨ་ནི་ཆུང་ཆུང་མ་རེད་ད། མི་མང་གི་སྣང་ཆུང་རྩ་བ་ཉིད་ནས་བཏང་ཡ་མེད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་མི་མང་ཚོ་གཉིད་སད་དགོས་ཀྱི་ཡོད་རེད། སྤེན་པ་ཚེ་རིང་ཡར་སླེབས་རྡ་རམ་ས་ལ་སླེབས་འདྲེ་ལག་བརྐྱངས་ནས་ད་ལོ་གཅིག་འགྲོ་གི་ཡོད་རེད། ལོ་གཅིག་ནང་ལོགས་ལ་ཡ་སྤེན་པ་ཚེ་རིང་འཇོན་ཐང་རྣམ་དཔྱོད་སྟོན་བྱས་གྲུབ་འབྲས་འདི་སྟོན་ཟེར་ག་རེ་འདུག། མི་འདུག་ག། ཡོད་མ་རེད། སྤེན་པ་ཚེ་རིང་གིས་ད་ཁ་ནས་ག་རེ་བཤད་ཀྱི་ཡོད་རེད། སྤུ་གུའི་གདོང་པ་ལ་བལྟས་བྱས་ནས་སྤུ་གུ་དེ་ཨ་ནི་ཅིག་རྗེས་མ་ཆེན་པོ་ཆགས་དུས་ཁོ་ཡག་པོ་བྱེད་ས་མ་རེད་བསམ་བསམ་སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད་ཟེར་ནས། དེ་འདྲའི་གཞོན་སྐྱེས་ཀྱི་སེམས་ལ་རྨ་ཁ་བཟོས་ཡོད་རེད། ད་ག་ནང་བཞིན་རྒྱལ་བའི་ཡང་སྲིད་སྐོར་དེ་རྒྱ་མི་གུང་ཁྲན་སྐད་བཤད་དགོས་ཟེར་ནས་སྤེན་པ་ཚེ་རིང་འདི་འདྲས་བཤད་ཡོད་རེད། ད་ག་ནང་བཞིན་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ནས་སྤེན་པ་ཚེ་རིང་འདི་འདྲས་བཤད་ཡོད་རེད། ད་དེ་འདྲས་ཀྱི་མི་ངན་ཐ་ཤལ་བ་ཅིག་ལ་ད་དུང་འདི་འདྲས་བཤད་ཀྱི་ང་རང་ཚོ་ཨ་ནི་གོ་མེད་ཚོར་མེད་བཟོ་འདྲ་ཞིག་བསྡད་པ་ཡིན་ན་འགྲིག་ཐབས་རྩ་བ་ཉིད་ནས་མེད་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་པ་མི་རེ་ངོ་རེ་ལ་འགན་ཡོད་རེད་བ། སྤེན་པ་ཚེ་རིང་ཡི་གེ་རྡ་རམ་ས་ལ་སླེབས་ནས་འདྲེ་ལག་བརྐྱངས་ནས་ལོ་གཅིག་འགྲོ་གི་ཡོད་རེད། ཁོས་གླ་ཕོགས་ཟ་ནས་བསྡད་ཀྱི་ཡོད་རེད། གླ་ཕོགས་ཟ་མཁན་མི་དེ་བོད་མི་རིགས་སྤྱི་ལ་བསམ་བློ་བཏང་བྱས་སྐད་ཆ་བཤད་མཁན་ཅིག་བོད་མི་རིགས་ལ་ཕན་པའི་སྐད་ཆ་བཤད་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བོད་མི་རིགས་སྤྱི་ལ་གཏོར་བཤིག་བཏང་མཁན་གྱི་བྱེད་གཏེ་རྒྱ་མིའི་ཆ་ཤས་ཡིན་རེད་ཟེར་བྱས་བཤད་དེ་མཁན་གྱི་གང་ཟག་ཅིག་ལ་ཡ་བཙན་བྱོལ་གཞུང་གི་སྒྲིག་འཛུགས་འདིའི་ནང་གི་བང་མཛོད་ནང་གི་པེ་ཤག་དེ་འགྲོ་སོང་བཏང་པ་ཡིན་ན་འགྲིག་གི་རེད། འགྲིག་ས་རེད། འགྲིག་ས་མ་རེད། འོ་དེ་ཡིན་དུས་དེ་རྩ་བ་ཉིད་ནས་སྤེན་པ་ཚེ་རིང་ཟེར་ཡ་དེ་ངེས་པར་དུ་ཕྱིར་འབུད་བཏང་དགོས་ཡ་གི་མི་ངན་ཐ་ཤལ་བ་ཆགས་བསྡད་ཡོད་རེད་ཟེར་ནས་འོ་དེ་ཞུ་ཡ་གཅིག་དེ་འདྲ་ཡིན། ཨོ་ད་དེ་དང་ཆབས་ཅིག་ད་ངས་གང་དེ་ལ་ཡ་ ད་གིན་ཉམས་པ་སླར་གསོའི་ཚོགས་པ་ནང་ལ་ཡ་སྐད་ཆ་བཤད་པ་ཅིག་ཚུར་ངས་ཕོར་ཝར་བྱས་པ་ཡིན། འདི་ནང་ལོགས་ལ་ཡ་འདུག་སེ་བྱས་བཏང་པ་ཡིན། འདི་དང་ཆབས་ཅིག་ཏུ་ད་ལྟ་འདི་ཨ་ནི་ཨ་རི་ཨ་ནི་བོད་དོན་ཐོག་ལ་ཡ་ད་དམིགས་བསལ་འབྲེལ་མཐུད་གནང་མཁན་ཨ་ནི་ད་ག་རེ་ཟེར་ཨ་རི་གི་ནང་ལོགས་ཚུར་ཕེབས་བསྡད་མཁན་གྱི་ད་ག་རེ་ཟེར་བ་ཕྱི་རྒྱལ་ཁག་ཅིག་བཞུགས་སྒར་ལ་ཡ་ཨ་ནི་ག་ཚོད་ཉེ་ཆར་རང་ད་བདུན་ཕྲག་ག་རེ་འདི་སྔོན་དུ་མ་རེད་པས། ཅིག་ལ་ཡི་གེ་སླེབས་བྱས་ནས་ཨ་ནི་ཅིག་ག་རེ་ཟེར་བ་རྡ་རམ་ས་ལ་ཡ་ཅིག་ད་ས་གནས་མང་པོ་ཅིག་གི་ཐོག་ནས་ཡ་ཨ་ནི་ཕེབས་བསུ་ཞུ་ཡ་དང་དེ་འདྲ་གི་གནས་སྟངས་ཨ་ནི་ང་ཚོའི་དྲ་རྒྱ་ནང་ལོགས་མཐོང་ཡོད་རེད། གནས་སྟངས་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ད་འདི་ཐོག་ལ་ཡང་སོ་སོའི་ངོས་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུས་ན་བསམ་པ་རེད། རྒྱུ་མཚན་ག་རེ་ཟེར་སོང་ན། ད་ལྟ་འདི་ཨ་ནི་ཨ་རི་གི་ཨ་ནི་དམིགས་བསལ་འབྲེལ་མཐུད་པ་ཁོ་རང་ཚོས་ཨ་ནི་རྡ་རམ་ས་ལ་ཡོང་བྱས་ཨ་ནི་ལྷག་དོན་དུ་སྐུ་མདུན་ཡིད་བཞིན་ནོར་བུ་ཞལ་མཇལ་ཨ་ནི་འདུག་སེ་བཀའ་མོལ་ལྷུག་པོ་བྱུང་བ་དེ་ཚོའི་གྲས་དེ་ཨ་ནི་ཅིག་སྤེན་པ་ཚེ་རིང་ཁོ་རང་གི་འཇོན་ཡིན་མདོག་མདོག་བྱེད་མཁན་དེ་འདྲ་ཡོང་བསྡད་འདུག་ཁ་ཤས་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཡིན་ཟེར་མཁན་གྱི་ཀླད་སྟོང་བ་དར་ནག་ཁག་ཅིག་ད་སྤེན་པ་ཚེ་རིང་གི་འཇོན་སོང་ཟེར་ཡ་འདྲ་བོ་དང་ཁོ་ཚོ་ད་རྦད་དེ་ཞེ་པོ་ཅིག་བྱས་སོང་ཟེར་ཡ་འདྲ་བོ་དེ་འདྲ་བཤད་ཀྱི་འདུག་དེ་སྐད་ཆ་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་སོང་ན། ཨ་རིའི་དམིགས་བསལ་གྱི་ཨ་ནི་བོད་དོན་ཐོག་ལ་འབྲེལ་མཐུད་གནང་མཁན་ཚོའི་གྲས་དེ་བསྐོ་བཞག་དེ། ཨ་ནི་དམིགས་བསལ་གྱི་ཨ་ནི་བོད་དོན་ཐོག་ལ་ཡ་ད་ཁྲིམས་འཆར་ཚོ་གཏན་འབེབས་བྱུང་འདུག་པ་ཚོ་ཆ་ཚང་འདྲ་བོ་ཅིག་ལམ་ཁ་དེ་སྐྱེལ་མ་ཐུབ་ན་ཆ་ཚང་རེད་དེ། མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས་དང་འཛིན་སྐྱོང་བཀའ་ཤག་ལྷན་རྒྱས་ཚོས་ལམ་ཁ་དེ་སྐྱེལ་མ་ཆ་ཚང་བཟོས་ཚར་བ་རེད་བ། དེ་ཡིན་དུས་དེ་ཨ་ནི་ད་ལྟ་དེ་དམིགས་བསལ་གྱི་འབྲེལ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཁོ་རང་ཨ་རི་གི་ཨ་ནི་འབྲེལ་མཐུད་པ་ཚོས་ག་རེ་ཟེར་སྤེན་པ་ཚེ་རིང་ཚོས་རྡ་རམ་ས་ལ་སྐད་བཏང་བ་དེ་སྤེན་པས་འཇོན་ཡིན་འདུག་ད་དེ་བཤད་ཀྱི་འདུག་དེ་ཏག་ཏག་མ་རེད་དེ། དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་མཁས་དབང་བློ་བཟང་སེང་གེ་ལགས་ཀྱི་ཐུགས་རྗེ་བཀའ་དྲིན་བྱིན་རླབས་དང་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བྱིན་རླབས་འོ་འདི་འདྲ་ལ་བརྟེན་བྱས་ནས་ཨ་ནི་འདུག་སེ་རེད་མ་གཏོགས་ཅིག་སྤེན་པ་ཚེ་རིང་གི་གདོང་ཁ་ལ་ལྟ་བྱས་ནས་རྡ་རམ་ས་ལ་ཡོང་ཡ་དེ་རྩ་བ་ཉིད་ནས་མ་རེད། ད་དེ་ཡང་ཚང་མ་ལ་མཁྱེན་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེང་སང་དར་ནག་ཚོས་འགྲེལ་བཤད་ལོག་པ་རྒྱག་གི་འདུག་བ། སྤེན་པ་ཚེ་རིང་འཇོན་པ་རེད་ཟེར་རོ། ད་དངོས་གནས་དྲང་གནས་སྤེན་པ་ཚེ་རིང་འཇོན་ཐང་སྟོན་རྒྱུ་ཡོད་པ་ཡིན་ན་རེད་བ། འཇོན་ཐང་སྟོན་རྒྱུ་ཡོད་པ་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི། ཨ་ནི་ག་རེ་ཟེར་དགོས་རེད། མི་གཅིག་སེམས་གཅིག་འདྲ་བོ་ཅིག་བཟོས་ཐུབ་པ་ཡིན་ན། གནས་སྟངས་གཅིག་རེད་བ། ད་ང་རང་ཚོ་ཨ་ནི་ཕྱི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཞབས་བྲོ་རྒྱག་པ་ལ་ནང་ལ་རྡོག་སྒྲ་སྒྲིག་ཟེར་ཅིག་ད་དེ་ཨ་ནི་སྤེན་པ་ཚེ་རིང་བཟོ་ཡག་གི་མི་འདུག་བ། སྤེན་པ་ཚེ་རིང་གིས་སྐད་ཆ་ག་རེ་བཤད་པ་ནི་གཏོར་བཤིག་བཏང་ཡག་གི་སྐད་ཆ་རྐྱང་རྐྱང་བཤད་འགྲོ་བསྡད་ཀྱི་ཡོད་རེད། མཐུན་སྒྲིལ་གྱི་ཨ་ནི་བཟོ་རྒྱུ་ཚབ་ལ་ཡར་མར་གཏོར་བཤིག་བཏང་། འོ་འདི་འདྲས་བྱེད་ཀྱི་འདུག་བ། དེ་ཡིན་དུས་ད་སྤེན་པ་ཚེ་རིང་གིས་ད་འཇོན་ཐང་རྣམ་དཔྱོད་མེད་པ་དེ་གསལ་པོ་ཞེ་པོ་ཅིག་སྤེན་པ་ཚེ་རིང་སྤྱིར་བཏང་ནས་ཁོ་རང་ལ་ཡ་སྐྱེས་སྟོབས་ཀྱི་ཤེས་རབ་སྦྱངས་སྟོབས་ཀྱི་ཡོན་ཏན་ཡོད་པ་དེ་རྩ་བ་ཉིད་ནས་རེད་མི་འདུག་བ། མི་འདི་ལ་ཡ་ག་རེ་འདུག་ཟེར་ན་སྡུག་སེམས་དེ་སོ་ལ་ལས་ནག་པོ་ཞིག་སྐྱེས་འདུག་བ་སྤེན་པ་ཚེ་རིང་ཟེར་ཏེ། འོ་དེ་བྱས་བྱས་རྒྱུ་མཚན་ག་རེ་ཟེར་སོང་ང་ཚོས་མཐོང་བསྡད་དེ་ག་རེ་མཐོང་གི་ཡོད་རེད་ཟེར་ལབ་པ་ཡིན་ན། སྤེན་པ་ཚེ་རིང་2016ལོ་ལ་ཡ་འོས་ཤོག་གི་ཐོག་ནས་ཕམ་ཉེས་ཆེན་པོ་ཞེ་པོ་བྱུང་བྱས། རྦད་དེ་ཨ་ནི་ཕམ་ཉེས་བྱུང་བ་ཙམ་དུ་མ་ཟད་ཨ་ནི་སྤེན་པ་ཚེ་རིང་གིས་ཨ་ནི་སྡུག་སེམས་སོ་ལ་ལས་ནག་པ་དེ་འདྲ་པོ་ཞིག་དེ་ཁོའི་ཁོག་པ་ནས་ཉར་བྱས་ནས། ཨ་ནི་ཁོས་གཡོ་སྒྱུ་ཁྲམ་གསུམ་གྱི་ཐོག་ནས་ཨ་ནི་དར་ནག་ཚོས་ཚོགས་པ་བཙུགས་ཡ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་བྱས་བྱས། མཐའ་མ་དེ་ལ་ཡ་ད་སྤེན་པ་ཚེ་རིང་ཨ་ནི་རྦད་དེ་ཁོ་རང་ནག་པོ་ནག་རྐྱང་ཁོ་རང་ཆགས་པ་དེ་དཀར་པོ་བཟོ་རྒྱུ་ཨ་འདྲ་ད་ཆེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད་བ། སྤེན་པ་ཚེ་རིང་གིས་ཨ་ནི་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཀྱི་ཨ་ནི་ཁོ་རང་དཀར་པོ་ཆགས་ཡ་ཅིག་དང་གཞན་པའི་ཨ་ནི་འཛིན་སྐྱོང་བཀའ་ཤག་ལྷན་རྒྱས་དེ་ཚོ་ཁྲིད་ནག་པོ་བཟོ་ཡ་གི་དོན་དག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་ཚོད་ཅིག་བྱས་པ་ཡིན་ན་ཡང་། ད་ལྟའི་ཨ་ནི་སྔོན་གྱི་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས་དང་ད་ག་ནང་བཞིན་དེ་ཨ་ནི་འཛིན་སྐྱོང་བཀའ་ཤག་ལྷན་རྒྱས་ནག་པོ་དུས་ནམ་ཡང་ཅིག་བཟོ་ཐུབ་ཡོད་མ་རེད་བ། ད་དེ་སྡུག་ནད་དེ་མ་ཁྱབ་པ་བྱས་ཤིག་དེ་རིང་ཁ་སང་ཁོའི་གཏིང་ནད་འདྲ་བོ་དེ་སེམས་བྱས་ནས་འགྲོ་བསྡད་ཀྱི་འདུག་བ། འོ་གནས་སྟངས་དེ་འདྲ་ཡིན་དུས་མི་དེ་འདྲའི་མི་ངན་ཐ་ཤལ་བ་ཅིག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། སྒེར་གྱི་ན་ཚ་དེ་ཁོག་ལ་བཅུག་བྱས་ནས་ཨ་ནི་སྤྱི་དོན་དེ་ཁ་ལ་འཁྱེར་བྱས་སྤེན་པ་ཚེ་རིང་དེ་འདྲས་འགྲོ་བྱས་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་དུམ་བུ་འདྲ་མིན་སྣ་ཚོགས་བཏང་ཡོང་གི་འདུག་བ། འོ་དེ་རེད། དེ་ཡིན་དུས་དེ་ཨ་ནི་རྩ་བ་ཉིད་ནས་སྤེན་པ་ཚེ་རིང་ཟེར་མཁན་གྱི་མི་དེ་མི་ངན་ཐ་ཤལ་བ་ཅིག་དང་། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ཨ་ནི་ནང་ལོགས་ལ་ད་གང་ལྟར་དམངས་གཙོ་རྩ་བརླག་བཏང་མཁན་གྱི་བྱེད་གཏེ་ཨ་ནི་དུག་གི་སྡོང་པོ་དེ་སྐད་མ་སོང་ད་སྤེན་པ་ཚེ་རིང་ཆགས་བསྡད་ཀྱི་ཡོད་རེད་བ། འོ་འདུག་སེ་རེད་ཞུ་ཡ་ཡིན།